རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་དཀྱིལ་ཤར་ས་ཁུལ་རྒྱལ་ཁབ་ཁ་ཏར་འཚོགས་བཞིན་པའི་འཛམ་གླིང་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་དང་། རྒྱལ་ཁབ་དེའི་མགྲོན་བདག་གི་གོ་སྐབས་ཇི་ལྟར་ཐོབ་ཡོད་མེད། རྩེད་ཐང་སྒྲིག་འཛུགས་པའི་ལེགས་སྐྱེས་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དགོན་གསར་དོན་གྲུབ་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་རྩེད་འགྲན་ལ་དོ་སྣང་བྱེད་མཁན་ཀུན་དགའ་ཚེ་རིང་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་ཀུན་དགའ་ཚེ་རིང་ལགས། ད་ཅིག་རྒྱལ་ཁབ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན། ད་ཅིག་རྩེད་འགྲན་ཆེན་པོ་ཅིག་གི་མགྲོན་བདག་བྱེད་པའི་སྐབས་དེ་མཛད་སྒོ་གི་ཉིན་མོ་དེ་ད་རྒྱལ་ཁབ་སོ་སོ་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ར་དེ་འདྲ་བྱས་ཏེ་ད་འབུར་དུ་ཐོན་ནས་ཕྱི་ལོགས་སྟོན་ཡ་གོ་སྐབས་ཅིག་རེད། ཅིག་ཁ་ཏར་རྒྱལ་ཁབ་ཀྱི་ད་ལོ་ད་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་མཛད་སྒོ་དེའི་ཐོག་ཅིག་འཛམ་གླིང་ཕྱི་ལོགས་ཅིག་ད་ཁྱད་ཆོས་གཙོ་བོ་དེ་སྟོན་ཐབས་ག་རེ་ག་རེ་བྱས་སོང་། དེ་ནས་ཁ་ཏར་གྱི་ད་ཅིག་ཁྱེད་རང་གི་ཅིག་ལྟད་མོ་བ་ཅིག་གི་ངོས་ནས་ག་རེ་ག་རེ་ཅིག་སྟོན་ཐུབ་སོང་། ལགས་སོ། ཨ་རིའི་བརྙན་འཕྲིན་ཁང་གི་ནས་གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་ང་རང་ཚོ་འཛམ་གླིང་གསེར་བུམ་གྱི་ད་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེན་མོ་དེ་ད་ལྟ་འགྲོ་བསྡད་ཡོད་རེད། ནི་དཀྱིལ་ཤར་རྒྱལ་ཁབ་ཀ་ཏར་ལ། ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་བཀའ་འདྲི་ཞུ་ཡ་ནང་བཞིན། ད་ང་ཚོ་ཅིག་རྒྱལ་ཁབ་འདི་འདྲ་ཅིག་གི་འདི་འདྲ་འགྲན་བསྡུར་ཆེན་མོ་ཅིག་གོ་སྒྲིག་བྱེད་ཡ་དེ་མགྲོན་བདག་གི་གོ་སྐབས་དེ་རག་ཡ་དེ་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་རག་སོང་ན་ཡང་ཁོ་རང་ཅིག་རྒྱལ་ཁབ་དེ་གི་གོ་སྒྲིག་བྱེད་ཐུབ་མི་ཐུབ་དང་དེ་འདྲ་སྒང་ལ་ཡང་ཅིག་སྐད་ཆ་ཡོང་ཡ་དང་དེ་འདྲ་ནམ་རྒྱུན་ནས་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཁ་ཏར་འདྲ་བོ་ཅིག་ཡིན་གྱི་ན་སྔོན་མ་2010ལ་ད་ཁོ་རང་ལ་དེ་མགྲོན་བདག་གི་ད་ཅིག་གོ་སྐབས་ད་དེ་གོ་སྒྲིག་བྱེད་ཡ་གི་ད་ཅིག་གོ་སྐབས་དེ་རག་རེད། ད་ཡིན་པ་ནའང་ད་2010ལ་ཁོ་རང་རག་པ་ནས་ཅིག་ད་ཅིག་ཁོ་རང་ཅིག་རྙོག་གླེང་འདྲ་བོ་ཅིག་ཡོད་པ་རེད། ད་ཁ་ཏར་རྒྱལ་ཁབ་དེ་ལ་མཚོན་ན་ཅིག་རྒྱལ་ཁབ་ཆུང་དྲགས་རེད། ཨ་ནི་དེ་འདྲ་ཅིག་མི་མང་ད་འཛམ་གླིང་རྒྱལ་ཁབ་ག་ས་གང་ནས་ད་མི་མང་པོ་ཅིག་ལྟ་གི་ཡོང་གི་རེད། དེ་ཚོ་ལ་ཅིག་ཁོ་རང་ཚོས་གོ་སྒྲིག་བྱེད་ཐུབ་ཡ་གི་ཅིག་ཆ་རྐྱེན་གྱི་འདང་གི་མ་རེད་ཟེར་གྱི་འདྲ་བོ་དང་དེ་འདྲ་ཡོད་རེད། ད་ཡིན་ནའི་ཁ་ཏར་གྱིས་ད་ཁོ་རང་ཚོ་གི་ཞེ་པོ་ཅིག་ཁས་ལེན་བྱས་ཤིང་། ད་ང་རང་ཚོ་གི་རྦད་དེ་ཁོ་རང་ད་ཅིག་རྩེད་མོ་རྩེ་ས་གི་རྩེད་ཐང་དང་ད་ཆ་ཚང་རྦད་དེ་ཁོ་རང་བཟོས་བྱས་རྦད་དེ་མཐུན་རྐྱེན་ཞེ་པོ་སྦྱར་གི་ཡིན། ད་ཁས་ལེན་ཞེ་པོ་ཅིག་བྱས་བྱས། ད་ཉེ་ཆར་ནི་སྤྱི་ཟླ་11གི་ཚེས་20དེ་ལ་ད་ཁོ་རང་ཚོ་ཚོགས་རེད་བ། ད་ཚོགས་དུས་སྐབས་ལ་སྤྱིར་བཏང་གི་མཛད་སྒོ་དེ་ཚོ་ད་གྲ་རྒྱས་པོ་འདྲ་བོ་ཅིག་གནང་ཡོད་རེད། ད་ད་ལྟ་རྩེད་ཐང་མང་ཆེ་བ་ཅིག་གསར་པ་བཟོས་བྱས་རྦད་དེ་ཁོ་རང་ད་ད་ལྟ་ས་ཆ་ཅིག་ད་སྔོན་མ་རྦད་དེ་ཁོ་རང་བྱེ་ཐང་འདྲ་བོ་ཅིག་རེད་འདུག་ཁོང་ཚོ་རྒྱལ་ཁབ་དེ་བྱེ་ཐང་གི་རྒྱལ་ཁབ་ཡིན་ཙང་། ད་རྗེས་སུ་རྦད་དེ་ལོ་10་12ཟིག་གི་ནང་ལོགས་ལ་ད་རྦད་དེ་གྲོང་ཁྱེར་ཆེན་པོ་ཅིག་བཟོས་བཞག་འདུག་ད་ད་དེ་འདྲ་གི་ད་ཁོ་རང་ཚོ་གི་ཅིག་རྒྱུ་དཔལ་འབྱོར་དང་ད་རྒྱུ་སྟོབས་དེ་ཚོ་ངོམ་བྱས། ད་ཅིག་ཁ་སང་ཁ་ཉིན་མཛད་སྒོ་དེ་ཡག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཅིག་འཛམ་གླིང་ག་ས་གང་ནས་ལྟད་མོ་མང་པོ་གི་ལྟ་དུས་སྐབས་ལ་ཁོ་ཅིག་ཡག་པོ་འདྲ་བོ་ཅིག་བྱུང་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཅིག་ཁྱད་ཆོས་དེ་ཚོ་ཅིག་ཁོ་རང་ཚོ་ཁ་ཆེའི་རྒྱལ་ཁབ་ཅིག་ཡིན་པ་ཡིན་ཙང་། ཅིག་ཁོ་རང་ཚོ་གི་ད་ལྟ་ཞྭ་མོ་གི་ད་ལྟ་ཅིག་རས་དཀར་པོ་འདྲ་བོ་དེ་གི་མཚོན་དོན་འདྲ་བོ་བྱས་བྱས། ད་ད་ལྟ་རྩེད་མོ་གི་ད་ལོ་འདི་གི་མཚོན་རྟགས་འདྲ་བོ་དེ་ནའང་ད་ག་རང་བཞག་བྱས། ད་ཁོ་རང་ཚོ་གི་མཛད་སྒོ་དེ་ཡག་པོ་བྱུང་ཡོད་རེད་སྤྱིར་བཏང་གི། དེ་ནས་དོན་གྲུབ་རྣམ་རྒྱལ་ལགས། ད་ཅིག་ཉི་མ་ཁ་ཤས་ཀྱི་རིང་དེ་ད་རུ་ཁག་ཅིག་ད་འཛམ་གླིང་གི་རྟག་པར་ཅིག་དྲག་རིགས་དྲག་ཚད་མང་ཆེ་ནི་ད་ཅིག་རྩེ་ཚར་སོང་བསམ་གི་འདུག་དེ་ནས་ཅིག་ད་ད་ལྟ་བར་དུ་རྩེ་ཟིན་པ་དེ་ཚོ་ཅིག་བལྟས་ཡོང་ན། ཅིག་ད་མ་འོངས་པའི་མཐའ་མཇུག་གི་ནི་རུ་ཁག་བཞི་དང་དེ་ནས་རུ་ཁག་གཉིས་ཀྱི་འགྲན་བསྡུར་དེ་གང་གང་སླེབས་ས་རེད། རྟགས་མཚན་འདྲ་ཅིག་མཐོང་གི་འདུག་ལགས། ད་དེ་འདྲ་ལམ་སང་མཐའ་མའི་འགྲན་བསྡུར་ནང་སུ་སླེབས་ཀྱི་རེད་ཟེར་ཏེ་ད་ཞུ་ཁག་པོ་ཆགས་ཡ་རེད་ཤག་གང་ཡིན་ཟེར་ན། དེ་འདྲ་དེ་རྩེད་འགྲན་གྱི་རིམ་པ་དང་པོ་དེ་འགྲོ་བསྡད་ཡོད་རེད། ད་རིམ་པ་དང་པོའི་ནང་ལ་ཡིན་པས་ན། ད་རིམ་པ་དང་པོའི་ནང་ལ་ཡ་ཅིག་རྩེ་ཕུད། ད་རུ་ཁག་སྡེ་ཚན་བརྒྱད་ཡོད་རེད་པ། སྡེ་ཚན་བརྒྱད་ནས་རྩེ་ཕུད་16དེ་སུ་སླེབས་ཀྱི་རེད་ཟེར་དེ་མང་པོས་ཀྱི་གོ་ཐོས་ལ་ཡང་མངོན་པར་ཐིག་ཡོད་པ་འདྲ་པོ་ཅིག་ཡོད་རེད། ད་ཡིན་ནའི་གཟིགས་པ་ཡིན་ན་ད་ལྟ་ཁ་སང་སྒོ་འབྱེད་ནས་བྱས་བྱས་དཔེར་ན་ཨར་ཇེན་ཊི་ན་ད་སུ་གང་གི་བསམ་བློའི་ནང་མེད་པའི་བསམ་བློའི་ཡུལ་ནས་གང་ལྟར་མར་ཅིག་ཤོར་ཚར་བ་རེད་པ། དེ་ནས་འཇར་མ་ནི། ད་འཇར་མ་ནི་ཡས་གང་ལྟར་མཐའ་མའི་རུ་ཁག་བརྒྱད་ནང་ལ་ད་སླེབས་ཀྱི་ཡོད་པ་ཚང་མས་ཚོད་དཔག་བྱེད་པ་རེད། ད་དེ་ཡས་གང་ལྟར་མེད་པ་ཅིག་ཆགས་པ་རེད། བྱས་ཙང་སྔོན་ལ་རིམ་པ་དང་པོ་ནས་ཡར་ཅིག་ཐོན་མ་ཐུབ་པ་ཡིན་ན། ཨེ་ནི་མཐའ་མའི་རྩེད་འགྲན་བཞི་པ་བཞི་དང་དེ་ནས་མཐའ་མ་སླེབས་ཟེར་དེ་ཁག་པོ་རེད། ཡིན་ནའི་ད་ཅིག་ཡང་རུ་ཁག་མང་པོ་ཅིག་དཔེར་ན་ཧྥ་རན་སི་རེད། ཨིང་ལན། བྷྲ་ཛིལ་ཡིན་ད་ཡིན། དེ་ནས་ནེ་དར་ལེན་ཡོད་རེད་པ། སི་པེན་ཡང་ཡོད་རེད་པ། སི་པེན་ལ། ད་འདི་ཚོ་ལྔ་པོ་དེ་འདུག་བལྟས་པ་ན་ཨ་ལས་མཐའ་མའི་བཞི་པ་ལ་མ་སླེབས་པ་ནས་བརྒྱད་པའི་ནང་ལ་ད་སླེབས་ཕལ་ཆེར་གཏན་འཁེལ་བ་ནང་བཞིན་མང་པོ་འདི་འདྲའི་ཚོད་དཔག་བྱེད་ཀྱི་འདུག་ཨ། ཨ་ནི་ཀུན་དགའ་ཚེ་རིང་ལགས། ད་ཁྱེད་རང་གིས་བལྟས་པ་ན་ཅིག་མཐའ་མའི་ད་རུ་ཁག་བཞི་དང་གཉིས་དེ་ཚོ་ན་ཅིག་ད་ལྟའི་འགྲོ་སྟངས་བལྟས་པ་ན་རུ་ཁག་གང་གང་སླེབས་ས་རེད་བསམ་གྱི་འདུག་རེད་རེད་ཨང་། ད་ད་ལྟ་ད་མང་ཆེ་བ་གིས་ད་ནམ་རྒྱུན་ཅིག་རྐང་རྩེད་སྤོ་ལོ་ཡག་པོ་ཡོད་པ་གི་རྒྱལ་ཁབ་དེ་ཚོ་ཅིག་ཡོང་ཡ་གི་རེ་བ་རྒྱག་གི་ཡོད་རེད། ད་ད་ལྟ་ཡིན་ན་ད་ལྟ་སྤྱིར་བཏང་གི་ད་རིམ་པ་དང་པོ་འགྲོ་རྩེད་འགྲན་ད་ཁོ་རང་ཚོ་སྡེ་ཚན་ཁག་བགོས་བྱས་བྱས་ད་རྩེད་འགྲན་དང་པོ་དེ་ཚོ་ཆ་ཚང་ཞིག་འགྲོ་ཚར་བ། ད་དེ་ལ་བལྟས་པ་ཡིན་ན་ད་ཨིང་ལན་དེ་ཚོ་ཡག་པོ་རྩེ་གི་འདུག་བ། ད་ད་ལོ་མཐའ་མ་བཞི་གི་ནང་ད་རེ་བ་འདུག་ད་དེ་ནས་སི་པན་ནི་ཡག་པོ་རྩེ་གི་འདུག་སི་པན་རྒྱལ་ཁབ་དེ་ཕལ་ཆེར་བཞི་གི་ནང་སླེབས་མི་ཡོང་བ་བསམ་ཡ་ཅིག་འདུག་ད་དེ་ནས་ཧྥ་རན་སི་དེ་ཡག་པོ་རྩེ་གི་འདུག་ད་ཧྥ་རན་སི་ཡར་སླེབས་གི་མེད་འགྲོ་བསམ་གི་འདུག་ཨ་ནི་བྷ་ར་ཛིལ་ཅིག་ཕྱོགས་ཡོངས་ནས་བལྟས་པ་ན་ཅིག་རྩེད་མོ་རྩེ་ནས་ཡག་པོ་འདུག་ད་ཁོང་ཚོ་ཤི་ཡར་ཡོང་གི་རེད་དྲན་གི་ཡོད་རེད་ད། རེད། དེ་ནས་དོན་གྲུབ་རྣམ་རྒྱལ་ལགས། ད་མི་ཚང་མས་ཚོད་དཔག་མ་ཐུབ་པ། ད་དཔེ་དེ་ཁོ་རང་ཚོ་ཡིན་ན་ཅིག་ཧང་སང་ད་ཡོད་དེ་ཅིག་སའུ་ཏི་ཨ་ར་བི་ཡ་རེད་ད། རེད། སའུ་ཏི་ཨ་ར་བི་ཡ་ད་ལོ་ཐོབ་པ་འདི་ཚོ་ཅིག་ཁོང་ཚོ་རྒྱལ་ཁབ་ཀྱི་དཔེ་དེ་གུང་སེང་ཅིག་ད་བཏང་ཅིག་ད་དེ་དཔེ་དེ་ཅིག་གསོལ་རས་ར་དེ་འདྲ་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་སྐད་ཆ་བཤད་གི་འདུག་ཨ་ནི་དེ་ཅིག་སྔོན་ཆད་བྱུང་མ་མྱོང་པ་ཅིག་ཡིན་ས་རེད་བ། ད་རྩ་བའི་འཛམ་གླིང་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་ལ་ཚང་མས་སྔོན་དཔག་མ་བྱས་པའི་གནས་ཚུལ་དེ་འདྲས་བྱུང་བས་མང་པོ་བྱུང་བ་རེད་པ། ཡིན་ནའི་ད་ལོ་དེ་སོ་ཏི་ཨ་ར་བི་ཡ་གིས་ཨར་ཇེན་ཊི་ན་ཕམ་ཉེས་བཏང་བ་དེ་ད་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ལོ་རྒྱུས་ནང་ལ་ཡང་ད་ཡིད་མ་ཆེས་པའི་གནས་ཚུལ་ཆེ་ཤོས་ཤིག་བརྩིས་བསྡད་ཀྱི་འདུག་ཡིན་ནའི་སོ་ཏི་ཨ་ར་བི་ཡ་དེ་གཞི་རྩའི་དཀྱིལ་ཤར་ཡུལ་གྲུའི་ནང་ནས་དུས་རྒྱུན་དུ་རྐང་རྩེད་སྤོ་ལོའི་གནས་ཚད་དེ་སོ་སོའི་དཀྱིལ་ཤར་ཡུལ་གྲུ་དེའི་ནང་ལ་རྩིས་བྱས་པ་ན་ག་དུས་ཡིན་ན་གྲལ་ཁ་གྲལ་ནང་སླེབས་ཀྱི་ཡོད་རེད། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་ཐེངས་མང་པོ་སླེབས་ཚར་བ་རེད། ད་ཡིན་ནའི་ཨར་ཇེན་ཊི་ན་ལྟ་བུའི་རྐང་རྩེད་རུ་ཁག་ཅིག་ཕུད་ཐུབ་པ་དེ་ཁོ་རང་ཚོའི་བསམ་བློའི་ཡུལ་ལ་མེད་དུས། དཔེར་ན་སོ་ཏི་ཨ་ར་བི་ཡའི་རྒྱལ་པོ་དེ་འདྲ་སལ་མཱན་ཟེར་ད་འདི་གི་ཁ་སང་རྩེད་མོ་རྩེ་མཁན་ཚོ་ལ་ཨ་ལས་དེ་འདྲ་རྒྱལ་ཁ་ཐོབ་པའི་ད་གཞི་ནས་རེད། ཡིན་ནའི་ཅིག་འགྲན་བསྡུར་གཅིག་ཐོབ་པ་ཅིག་ལ་ཁོང་ཚོ་ལ་རྔན་པ་ད་ཞེ་པོ་གསལ་བསྒྲགས་འདྲ་བྱས་འདུག་ཁོང་ཚོ་ ག་རེ་ག་རེ་སྤྲད་ཡོད་རེད། དཔེར་ན་རྩེད་མོ་རྩེ་མཁན་ཚང་མ་ལ་ཡང་དེ་འདྲ་བུ་ག་ཏི་ཟེར་ད་འདིའི་མོ་ཊ་འདི། ད་འཛམ་གླིང་ནང་གི་མོ་ཊ་གོང་ཆེ་ཤོས་དེ་འདྲ་རེད། ག་འདི་ཉུང་མཐའ་ལ་མོ་ཊ་གཅིག་ལ་ས་ཡ་ཕྱེད་ཀ་དེ་འདྲ་སླེབས་ཀྱི་རེད། ཨོ། ད་འདི་སྤྲད་ཚང་མ་གཏན་འཁེལ་བྱས་གསལ་བསྒྲགས་ཅིག་བྱས་ཤག་ད་དེ་འདྲ་ཁོང་ཚོའི་འགྲན་བསྡུར་གཉིས་པ་དེ་པོ་ལན་མཉམ་པོ་བཏང་ཐུབ་པ་རེད། ད་འདི་ཕུད་ཐུབ་པ་ཡིན་ན་ཨར་ཇེན་ཊི་ན་ཕུད་ཐུབ་ས་ལ་པོ་ལན་ཕུད་ཐུབ་དགོས་ཡ་འདྲ་བོ་ཅིག་རེད། དངོས་གནས་བྱས་པ་ཡིན་ན་ད་ཅིག་རླུང་རྟ་རང་ཐོག་ནས་ཐོབ་མེད་པ་ཡིན་ན། བྱས་ཙང་ད་པོ་ལན་ལ་ཕམ་ཉེས་བཏང་ཐུབ་པ་ཡིན་ན། ད་སོ་ཏི་ཨ་ར་བི་ཡ་ལ་དེང་སང་ཐོག་བརྩེགས་ཅན་གྱི་ཁང་པ་ཞེ་པོ་ཆེན་པོ་དེ་འདྲ་རྒྱབ་དགོས་རེད་པ། ད་ཆ་རྐྱེན་ཚང་མ་ཡོད་བསྡད་པའི། ད་རྩེད་མོ་རྩེ་མཁན་དང་རྩེད་མོ་རྐང་རྩེད་རུ་ཁག་དང་འབྲེལ་བ་ཡོད་པའི་ལས་བྱེད་ཚང་མ་ལ་ཡང་ཨ་ལས་འགྲན་བསྡུར་གཉིས་པ་ཐོབ་པ་ཡིན་ནའི་འདི་འདྲའི་གི་བྱ་དགའ་སྤྲད་ཀྱི་ཡིན་ཅེས་ད་འདི་པའི་གཞུང་འབྲེལ་རང་གི་ཐོག་ནས་གསལ་བསྒྲགས་བྱས། ད་འདི་ནས་ཀུན་དགའ་ཚེ་རིང་ལགས། ད་ཅིག་ཡུ་རོབ་རྒྱལ་ཁབ་ཡིན་ན་རེད། ལྷོ་ཨ་མེ་རི་ཁ་རྒྱལ་ཁབ་ཡིན་ན་རེད། དེ་འདྲ་གི་ཅིག་སྔོན་ཆད་རྩེད་འགྲན་གྱི་ནང་ཡག་གི་གྲས་དེ་འདྲ་རྒྱལ་ཁབ་ཁ་ཤས་ཅིག་ཚུད་ཡོད་ས་མ་རེད་བ། ད་ལོ་མ་ཚུད་པ་དེ་ཚོ་རྒྱལ་ཁབ་གང་གང་ཡོད་པ་རེད། རེད་རེད་ཨང་། ད་ད་ལོ་མ་ཚུད་པ་ད་ཅིག་ཚང་མ་གི་རེ་བ་རྒྱབ་བསྡད་རྒྱུ་ཅིག་མ་ཚུད་པ་ད་ཕལ་ཆེར་ཨི་ཊ་ལི་ཆགས་ཀྱི་ཡོད་ཀྱི་རེད་དྲན་གྱི་འདུག་ཨི་ཊ་ལི་དེ་ནམ་རྒྱུན་ཅིག་རྒྱལ་ཁབ་ད་འདི་འཛམ་གླིང་གི་རྩེད་འགྲན་དེ་འདྲ་ནང་ལ་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་ལ་ཡོང་བསྡད་པ་ཅིག་2006ལ་ཡང་ཁོ་རང་ཐོབ་བྱས་ད་ཅིག་རེ་བ་རྒྱབ་བསྡད་ཡ་ཅིག་རེད། ད་དེ་ཅིག་སླེབས་ཐུབ་མི་འདུག་ད་ནི་ལྷོ་ཨ་མེ་རི་ཁ་ནང་ལོགས་ལ་ད་ལྟ་ཀོ་ལོམ་བི་ཡ་དེ་ཅིག་རྩེད་མོ་རྩེ་ནས་སྤྱིར་བཏང་གི་ཆ་ནས་ཡག་པོ་འདྲ་ཅིག་ཡོད་རེད། ད་ཀོ་ལོམ་བི་ཡ་དེ་སྔོན་མ་2018ཡིན་ན་རེད། 14ལ་ད་སྐད་གྲགས་ཞེ་པོ་ཆགས་རེད། ད་ཀོ་ལོམ་བི་ཡ་གི་རྩེད་མོ་རྩེ་ནས་དེ་ཚོ་གི་ད་ཡར་མཐའ་མ་16རེད། བརྒྱད་རེད་གཅིག་ལ་སླེབས་རེད། ད་དེ་ཚོ་ཡར་ད་ད་ལོ་སླེབས་ཐུབ་མ་སོང་ཨ། རེད། རྒྱལ་ཁབ་མང་པོ་ཅིག་ད་ལྟ་ད་ཅིག་ཆུང་ངུ་ཆུང་ངུ་དེ་སླེབས་ཐུབ་ཀྱི་མི་འདུག་ཡིན་ན་ད་ཨེ་ཤི་ཡ་གི་དེ་རྒྱལ་ཁབ་ད་དཔེ་མི་འབོར་མང་ཤོས་འཛམ་གླིང་གི་རྒྱ་དཀར་ནག་གཉིས་ནས་གཅིག་ལ་སླེབས་ཐུབ་ཀྱི་མི་འདུག་ད་རྒྱ་གར་ཕར་བཞག་ཨ་ལས་རྒྱ་ནག་ནས་གཅིག་གིས་སླེབས་ཐུབ་ཀྱི་མི་འདུག་ག་ས་དེ་རྒྱ་གར་རྩིས་བྱས་པ་རྒྱ་ནག་ཞེ་དྲག་མཐུན་རྐྱེན་ཡག་ག་ཡོད་རེད། སྲིད་འཛིན་ཞི་ཅིན་ཕིང་ཆ་བཞག་པ་ཡིན་ན་ཁོ་རང་སྒེར་གྱི་ཐོག་ནས་རྩེད་མོ་ལ་དགའ་པོ་རྐང་རྩེད་སྤོ་ལོ་དགའ་པོ་ཡོད་ས་རེད་པ། བྱས་ཙང་ཁོ་རང་སྲིད་འཛིན་མ་ཆགས་གོང་ནས་2011ལོ་ལ་ཡང་ཁོ་རང་གིས་རྐང་རྩེད་སྤོ་ལོ་གི་དམིགས་ཡུལ་གསུམ་ཟིན་གྱི་ཡོད། གཅིག་དེ་རྐང་རྩེད་སྤོ་ལོ་ཨེ་ཤི་ཡའི་ནང་ནས་དྲག་ཤོས་ཅིག་ཆགས་ཡས་དང་། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཞུ་ཐུབ་ཡས་དང་། དེ་ནས་འཛམ་གླིང་རྐང་རྩེད་སྤོ་ལོའི་མཐའ་མའི་རྒྱལ་ཁ་ཐོབ་ཐུབ་ཡས། ད་འདི་ཁོ་རང་གི་རྐང་རྩེད་སྤོ་ལོའི་གི་དམིགས་ཡུལ་ཡིན། རྒྱ་ནག་འདི་རྐང་རྩེད་སྤོ་ལོའི་རྒྱལ་ཁབ་ཅིག་ལ་ཡང་ཁ་བསྒྱུར་གྱི་ཡིན། ཅེས་འགྲོ་སོང་ཐེར་འབུམ་མང་པོ་བཏང་ཡོད་རེད། ད་རྒྱ་ནག་འདི་2002ལོ་ལ་གཅིག་ཚུད་པ་རེད། ཀོ་རི་ཡ་དང་ཇ་པན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྲ་སྒྲིག་བྱེད་པའི་སྐབས་ལ། ད་འདི་མ་གཏོགས་དེ་ནས་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་ཡ་ཨ་ལས་ཅིག་འོག་ནས་ཅིག་སྔོན་འགྲོའི་འགྲན་བསྡུར་ཁོ་རང་ནས་སླེབས་ཐུབ་ཡོད་མ་རེད། ད་རྒྱ་གར་ད་དེ་བས་ཀྱང་། དཔེར་ན་རྒྱ་གར་ད་ལོ་འདྲ་བོ་ཆ་བཞག་པ་ན་གལ་སྲིད་རྒྱ་གར་རྐང་རྩེད་སྤོ་ལོའི་རྩལ་གྱི་གནས་ཚད་ཞེ་པོ་ཡག་པོ་བྱས་འོག་ནས་ཡང་སྔོན་འགྲོའི་རྒྱལ་ཁ་ཚང་མ་ཐོབ་ཡིན་ནའི་རང་བཞིན་གྱིས་ཕྱིར་འབུད་བཏང་བཞག་ཡོད་རེད། དེ་འདྲ་འཛམ་གླིང་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་རྐང་རྩེད་སྤོ་ལོའི་མཐུན་ཚོགས་འདི་ལ་ཕྱི་ལོགས་ནས་ཆབ་སྲིད་དང་སྒེར་གྱི་གནོན་ཤུགས་ཡོང་གི་འདུག་དེ་ཁྲིམས་སྒྲིག་དང་འགལ་གྱི་འདུག་ཅེས་བྱས་རྒྱ་གར་རྐང་རྩེད་སྤོ་ལོ་རུ་ཁག་ཁོ་རང་དེ་ནང་ཚུད་ཡས་མེད་པ་བཟོས་བཞག་ཡོད་རེད། ད་ཡིན་ནའི་རྨང་གཞིའི་ཐོག་ནས་བལྟས་པ་ན་རྒྱ་གར་རྐང་རྩེད་སྤོ་ལོ་སླེབས་པ་ལ་ཨ་ལས་ ཅིག་རྒྱ་གར་ཉེ་འཁོར་ལ་ཡོད་པའི་བང་ལ་དེཤ་དང་བལ་ཡུལ་དང་དེ་ཚོའི་ལས་ལ་ཁ་གཏད་བཅག་དཀའ་པོ་བྱས་བྱས་བྱས། ཕ་གིའི་ནང་ལ་ཡ་གསོ་སྐྱོང་བྱས་ཏེ་རྒྱ་གར་ལ་ཁིར་ཀེཊ་ཟེར་རྒྱུག་རྩེད་སྤོ་ལོ་ཤོར་བ། རེད། དེའི་དར་སྲོལ་ཆེ་ཐག་ཆོད། རྐང་རྩེད་སྤོ་ལོ་རྩེད་བྱས་བྱས་མི་ཚེའི་མདུན་ལམ་ཡོད་པ་དང་ཅིག་ཕུགས་ཀྱི་དམིགས་ཡུལ་ཟིན་ས་ཡོད་པ་འདྲ་པོ་དང་དེ་འདྲས་དེ་ཙམ་མ་མཐོང་། བྱས་ནས་གང་ལྟར་རྒྱ་གར་ལ་ཡ་རྐང་རྩེད་སྤོ་ལོ་དེ་དཔེ་རང་བཞིན་གྱི་མཐུན་རྐྱེན་ཁོ་རང་མེད་པའི་ཐོག་ནས་ཡར་སླེབས་ཁག་པོ་ཞེ་པོ་རེད་ཤག་དེ་ནི་ད་ལྟ་ཀུན་དགའ་ཚེ་རིང་ལགས། ད་ད་ལོ་ཅིག་རྩེད་མོ་ཤོར་ཏེ་ཅིག་ངོ་རྒོལ་འདྲ་ད་ཡང་ཅིག་སྐད་ཆ་འདྲ་མི་འདྲ་ཅིག་བཤད་ཡོང་གི་འདུག་དང་པོ་དེ་ལ་རྩེད་འགྲན་པ་ཁག་ཅིག་གིས་ཨ་ནི་འདི་བོང་ཐག་དེ་ཅིག་བོང་ཐག་བཏགས་ཡ་དེ་ཅིག་འགྲིག་མི་འགྲིག་གི་ཨ་ནི་ཅིག་བོང་ཐག་དེ་བཏགས་ག་ཡིན་ན་ཨ་ནི་རྩེད་འགྲན་ནང་ནས་ཕུད་གི་ཡིན་ཟེར་ཡ་སོགས་ར་དེ་འདྲ་གི་ཉེན་བརྡ་བཏང་ཡ་དེ་འདྲ་གི་གནས་ཚུལ་བྱུང་སོང་། དེ་བོང་ཐག་དེ་ཐོག་ག་རེ་བྲིས་ཡོད་རེད། དེ་ག་རེ་འགྲིག་གི་ཡོད་མ་རེད། རེད་རེད། ད་ད་ལྟ་བོང་ཐག་ལབ་ན་ད་དེ་ཁོ་རང་ཚོ་རུ་གཙོ་དེ་ཚོ་གི་བཏགས་ཡ་ད་རུ་གཙོ་ཡིན་པའི་གི་མཚོན་དོན་ཆེད་དུ་ད་དེ་བོང་ཐག་ཞིག་བཏགས་གི་ཡོད་རེད་བ། ད་དེ་ད་ལྟ་ད་འདི་སྔོན་ལ་ཀ་ཏར་ལ་ད་ད་ལྟ་དེ་རྩེད་མོ་གི་གོ་སྒྲིག་བྱེད་ཡ་གི་ད་བདག་དབང་དེ་སྤྲད་དེ་ག་ལ་གོ་སྐབས་དེ་སྤྲད་དེ་ག་ལ། ད་སྤྱིར་བཏང་གི་ཀ་ཏར་རྒྱལ་ཁབ་ནང་ལ་རྙོག་གླེང་མང་པོ་བྱུང་ཡོད་རེད། ད་ཁོ་རང་ཚོ་གི་ད་ལྟ་དེ་རྩེད་མོ་རྩེད་ཐང་ཆ་ཚང་འདྲ་བོ་ཅིག་གསར་བ་བཟོ་རྒྱུ་རེད། ད་གསར་བ་བཟོ་དུས་སྐབས་ལ་ནི་ཀ་ཏར་རྒྱལ་ཁབ་དེ་སྤྱིར་བཏང་གི་མི་འབོར་ཆ་ནས་མི་ཉུང་ཉུང་ཡིན་ཙང་ད་ཕྱི་ལོགས་ནས་ལས་མི་ད་ནང་ལོགས་ལ་ཚུར་སྐད་བཏང་གི་ཡོད་རེད། ད་དཔེ་བཞག་ན་བལ་ཡུལ་ཟེར་ཡ་འདྲ་བོ་དང་ད་ཨིན་ཌོ་ནེ་ཤི་ཡ་ཟེར་ཡ་འདྲ་བོ་དང་རྒྱ་གར་ཟེར་ཡ་འདྲ་བོ་དང་བང་ལ་དེ་ཤི་ཟེར་ཡ་དང་འདི་ཚོ་གི་ལས་མི་ཚུར་སྐད་བཏང་བྱས་ད་འདུག་སེ་ཅིག་ལས་ཀ་བྱེད་བཅུག་བྱས། ད་ཡིན་ནའི་ལས་མི་དེ་ཚོ་ལ་ད་ཅིག་ཁོ་ལས་ཀ་གི་ཆ་རྐྱེན་དང་དེ་ཚོ་ཁྱོན་ནས་ད་ཡག་པོ་ཡོད་ས་མ་རེད། ད་ཁོ་རང་ཚོ་མཐུན་རྐྱེན་དེ་ཚོ་མ་སྤྲད་པ་བྱས་བྱས་ད་མི་མང་པོ་ཅིག་འདས་གྲོངས་ཕྱིན་འདུག་བ། ད་དེ་འདྲ་སྒང་ནས་ད་ཨ་ནི་ཅིག་ལས་ཀ་བྱས་ན་དུས་ཚོད་མང་པོ་བརྒལ་བྱས་ལས་ཀ་བྱེད་བཅུག་ཡ་དང་ད་དེ་འདྲ་སྒང་ནས་ད་རྒྱལ་སྤྱི་གི་ཅིག་ལས་མི་ཅིག་གི་ལས་ཀ་གི་ད་ཅིག་སྒྲིག་གཞི་དང་དེ་འདྲ་མང་པོ་ཅིག་འགལ་ཡིན་ཙང་འགྲོ་བ་མིའི་ཐོབ་ཐང་སྒང་ལས་ཁོ་རྙོག་གླེང་མང་པོ་ཞེ་པོ་ཅིག་ཡོད་རེད། ད་མི་དེ་ལས་མི་དེ་ཚོ་མི་གི་ད་ཅིག་ཐོབ་ཐང་མི་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་རྩིས་མེད་རྡོག་རོལ་བཏང་བ་གི་ད་དེ་འདྲ་སྒང་ནས་ཁོང་ཚོ་རྙོག་དྲ་དང་། ད་གཉིས་པ་དེ་ཁ་ཏར་དེ་ཁ་ཆེ་གི་རྒྱལ་ཁབ་ཅིག་ཡིན་ཙང་ཅིག་སོ་སོ་ཅིག་ག་རེ་ཕོ་ཕོ་ད་ཅིག་དགའ་བོ་ཆགས་ཡ་དང་མོ་མོ་དགའ་བོ་ཆགས་སོ་སོ་ཅིག་ཨོ་དེ་འདྲ་དང་ཨ་ནི་ཡང་ཅིག་མ་ནིང་གི་རིགས་དེ་ཚོ་དང་ད་དེ་འདྲ་རིགས་ལ་དམིགས་བསལ་གི་ཅིག་ང་ཚོ་གི་རིགས་དམའ་བོ་བརྩི་ཡ་འདྲ་བོ་དང་དེ་འདྲ་གི་ཅིག་ལྟ་སྟངས་ད་ངན་པ་འདྲ་བོ་ཅིག་ཡོད་དགོས་ས་རེད། ད་དེ་མི་ཚང་མ་གཅིག་པ་གི་འདུ་ཤེས་འདྲ་བོ་དེ་མ་ཟིན་པ་ཅིག་ད་ད་རྩེད་མོ་དེ་ཡིན་གྱི་ན་ད་རྐང་རྩེད་སྤོ་ལོ་ཅིག་ཡིན་གྱི་ན་མི་ཡིན་ཙང་ད་མི་ཆ་ཚང་འདྲ་མཉམ་ཡིན་ཟེར་ཡ་འདྲ་བོ་དང་ད་ཅིག་ང་རང་ཚོ་རྒྱལ་སྤྱིའི་གི་རྐང་རྩེད་སྤོ་ལོ་རྩེད་འགྲན་འདི་ཡིན་ན་པས་འདི་གིས་ཀྱང་དེ་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་ད་གཞི་རྩ་གི་ད་འདི་ཚོ་ཨ་ནི་ཅིག་ནམ་རྒྱུན་ནས་ཁོ་རང་ཅིག་སྲུང་བརྩི་ཞུས་བསྡད་པ་ཅིག་རེད། ཨ་ནི་དེ་འདྲ་ཡིན་ཙང་ཁ་ཏར་གི་ད་ལྟ་གོ་སྒྲིག་བྱེད་ས་རྒྱལ་ཁབ་འདི་ཨ་ནི་དེ་འདྲ་མ་བརྩི་བ་ཅིག་ཡིན་ཙང་ཨ་ནི་རྩེད་མོ་རྩེ་ནི་དེ་ཚོ་ང་ཚོ་གི་འདི་ཨ་ནི་ཁ་ཏར་ལ་ད་འདི་ཁྱེར་བསྡད་ཡིན་ནའང་ང་རང་ཚོ་གི་ད་ལྟ་ཁོ་རང་ཚོ་ལས་མི་རྣམས་དང་ཨ་ནི་ཁ་ཏར་ལ་ཡོད་པའི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་གྱི་ད་མི་དེ་ཚོ་ལ་ཨ་ནི་ཅིག་རྒྱབ་སྐྱོར་དང་ཨ་ནི་ཁ་ཏར་ནང་ལོགས་ན་ཡིན་ན་ཁོང་ཚོ་ལ་ཅིག་བརྩི་མཐོང་བྱེད་དགོས་ཡ་དང་དེ་འདྲ་མཚོན་དོན་ལ་ཨ་ནི་ད་ལྟ་དེ་དཔང་རྟགས་དེ་བཏགས་ཀྱི་ཡོད་རེད། ད་ཡིན་ནའང་རྗེས་སུ་ད་ཁ་ཏར་རྒྱལ་ཁབ་ཀྱི་ད་གནོན་ཤུགས་ལབ་ན་རེད། ཨ་ནི་ད་ལྟ་རྒྱལ་སྤྱིའི་རྐང་སྤོལ་རྩེད་རིགས་ཚོགས་པ་གིས་ད་གལ་སྲིད་སུས་དེའི་ཚོན་ཁྲ་ཡོད་རྒྱུ་དེ་དོགས་པ་བཏགས་པ་ཡིན་ན། ཨོ་དང་པོ་ནས་ཁོ་རང་རྩེད་འགྲན་འགོ་མ་བཙུགས་གོང་ནས་ཁོ་རང་ཉེས་ཆད་གསལ་པོ་ཅིག་སྤྲད་ཡ་དང་། ད་དེ་འདྲ་གི་ད་གནོན་ཤུགས་དང་ཨ་ནི་དེའི་རྒྱལ་ཁབ་དེ་གི་ཁོ་རྩེད་འགྲན་ཚོགས་པ་ཅིག་ར་རྐང་རྩེད་སྤོ་ལོ་ཚོགས་པ་དེ་ལ་ཨ་ནི་ཁོ་ཉེས་ཆད་བཏང་ཡ་དང་དེ་འདྲ་གི་ད་ཅིག་བཤད་དུས་སྐབས་ལ་ཨ་ནི། ད་མང་པོ་ཅིག་ཡང་རང་བཞིན་གྱི་ད་ཁོ་ཅིག་བཏགས་མ་ཐུབ་པའི་གི་གནས་སྟངས་དང་། ཨ་ནི་ཁ་སང་འཇར་མ་ནི་འདྲ་བོ་ཅིག་ཡིན་ན་ཁོང་ཚོ་གི་རྦད་དེ་ཁོ་རང་རུ་གཙོ་དེ་གི་ད་རྟགས་ཅིག་སླེབས་འདུག་ད་མཐའ་མ་དེ་ལ་རྩེད་ཐང་ལ་ད་ག་ལོ་མ་ཐོན་སྔོན་ཏག་ཏག་ལ་ཨ་ནི་ཁོ་རང་ཚོ་ཡང་བསྐྱར་བརྟག་བཤེར་བྱས་ཞིབ་བཤེར་བྱས་དེ་འདྲ་བྱས་དུས་སྐབས་ལ་ཨ་ནི་ཁོ་རང་ལག་པ་ནས་དེ་ཕུད་བྱས་ད་དེ་གོན་ན་འགྲིག་གི་མ་རེད་ཟེར་ཡང་དེ་འདྲ་བྱས་བྱས་ཨ་ནི་འཇར་མ་ནི་དེ་ཚོ་ཨ་ནི་ཁོ་རང་ཚོ་ད་རུ་ཁག་དེ་པར་རྒྱག་དུས་སྐབས་ལ། རྩེད་མོ་རྩེ་ནི་ཆ་ཚང་གི་སོ་སོ་ཡི་ཁ་བཀག་བྱས། ད་ང་རང་ཚོ་ལ་རྦད་དེ་ཁོ་རང་སྐད་ཆ་བཤད་ཡག་གི་ང་རང་ཚོ་གི་ཅིག་བཤད་དགོས་ཡག་གི་དབང་ཆ་དེ་མི་འདུག་ད་དེ་འདྲ་གི་ད་རྙོག་གླེང་དེ་ཅིག་ཡོད་རེད། ད་ད་ཡོད་པ་རེད། དེ་དོན་གྲུབ་ལགས་ཀྱིས་ད་དེ་ཁ་ཏར་མགྲོན་བདག་དེ་ཐོན་ཡག་དེ་ཅིག་ལྐོག་ཟ་རུལ་སུངས་དང་དེ་འོས་ཤོག་ཡོད་མཁན་ཚང་མ་དངུལ་སྒོར་དེ་འདྲ་རྦད་དེ་ཕོན་ཆེན་པོ་སྤྲད། དེ་འདྲ་རྦད་དེ་ཁྲིམས་མ་ཐུག་དེ་འདྲ་ཅིག་རྙོག་དྲ་ཆེན་པོ་ཡོད་ས་རེད་པ། བྱས་ཙང་ད་ལོའི་ཀ་ཏར་གྱི་རྐང་རྩེད་སྤོ་ལོ་གྲ་སྒྲིག་བྱས་པ་དེའི་རྩ་བའི་ཁོང་ཚོའི་འཛུགས་སྐྲུན་ཐོག་ནས་ཞེ་པོ་ཅིག་འཛུགས་སྐྲུན་བྱས་ཡོད་དེ། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་ད་ལྟ་བར་དུ་འཛམ་གླིང་འགྲན་བསྡུར་ནང་ནས་རྙོག་དྲ་ཆེ་ཤོས་ཅིག་ལ་ངོས་འཛིན་གྱི་འདུག་ད་རྙོག་དྲ་ཆེ་ཤོས་དེ་གཅིག་ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་ཆ་ནས་ཕ་གའི་ཕྱི་ལོགས་ཀྱི་ལས་མི་ཚོའི་གི་གཞི་རྩའི་ཐོབ་ཐང་ལ་ཡང་ཆ་འཇོག་མ་བྱས་པ་བྱས་གླ་ཕོགས་མ་སྤྲད་ཡ་སོགས་རེད། ད་འདི་གཅིག་པོ་ཚིག་མ་རེད། མི་སྟོང་ཕྲག་མང་པོ་སྟོང་ཕྲག་མང་པོ་ལས་མི་སྟོང་ཕྲག་མང་པོ་ད་ལས་མི་དེ་དག་ལ་ཕལ་ཆེར་ལྷོ་ཨེ་ཤི་ཡ་གི་མི་རེད། རྒྱ་གར་ནས་ཡོད་རེད། པ་ཀི་སི་ཐན་ནས་ཡོད་རེད། ཤི་རི་ལང་ཀ་ནས་ཡོད་རེད། བལ་ཡུལ་ནས་ཡོད་རེད། ཧྥི་ལི་པིན་ནས། ད་ལས་མི་དེ་ཚོའི་ནང་ནས་དེ་འདྲ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་བསྡོམས་རྩིས་ནང་བལྟས་པ་ཡིན་ན་དཔེ་ཧ་ལམ་མི་6000་དེ་ ལོ་12་དེའི་རིང་ག་ལ་ཡ་རྐང་རྩེད་སྤོ་ལོའི་རྩེད་ཐང་དང་འཛུགས་སྐྲུན་གྱི་ལས་གཞིའི་ནང་ལ་ཡ་རྐྱེན་འདས་སུ་ཕྱིན་པའི་གནས་ཚུལ་གཅིག་བཤད་དགོས་རེད། ད་དེ་ནས་རྙོག་དྲ་འགོ་བཙུགས་ས་དེ་ཐོག་མ་ད་ལྟ་ཁྱེད་རང་གསུངས་པ་དེ་རེད། ཀ་ཏར་ལ་འདྲ་བོའི་རྒྱལ་ཁབ་ཅིག་ཚ་བ་གི་ལུང་པ། མི་འབོར་དེ་ཙམ་མེད་པ། གཞི་རྩའི་མཐུན་རྐྱེན་དེ་ཙམ་མེད་པ་ཅིག་ལ་ཨེ་ནི་རྐང་རྩེད་སྤོ་ལོའི་མགྲོན་བདག་ག་རེ་བྱས་སྤྲད་པ་རེད། སྐབས་དེ་དུས་མགྲོན་བདག་སྤྲད་པའི་སྐབས་ལ་མཐའ་མའི་གདམ་ག་དེ་དབྱིན་ཡུལ་རྒྱལ་ཁབ་ཨིང་ལན་དང་ཀ་ཏར་གཉིས་ཆགས་བསྡད་ཡོད་རེད། ད་ཨིང་ལན་འདྲ་བོ་ཆ་བཞག་པ་ཡིན་ན་ཨིང་ལན་པ་གནའ་སྔ་མོ་ནས་རྐང་རྩེད་སྤོ་ལོ་དར་ས་ཅིག་རེད། རྐང་རྩེད་སྤོ་ལོའི་སྐོར་ལ་མཐུན་རྐྱེན་གསར་པ་སྦྱར་དགོས་ཀྱི་ཡོད་མ་རེད། གང་ལྟར་ཆ་རྐྱེན་ཚང་མ་ཚང་གི་ཡོད་རེད་དེ། ཕ་གིའི་ཐག་གཅོད་བྱེད་པའི་སྐབས་ལ། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་སྒྲིག་འཛུགས་འདིའི་ནང་ལ་ཡ་རྒྱལ་ཁབ་ཕལ་ཆེར་211་ཡོད་རེད། འདིའི་ནང་ནས་རྒྱུན་ལས་ཚོགས་མི་24་འདི་འདྲས་ཅིག་གིས་ཐག་བཅད་དགོས་རེད་པ། འདི་འདྲས་ཐག་བཅད་པའི་སྐབས་ལ་ད་འདིའི་ནང་ཨ་ཧྥེ་རི་ཁའི་གི་སྐུ་ཚབ་འདི་འདྲས་ཡོད་རེད། དཀྱིལ་ཤར་ཡུལ་གྲུའི་སྐུ་ཚབ་ཡོད་རེད། ཨེ་ཤི་ཡའི་སྐུ་ཚབ་མང་པོ་ཡོད་རེད། ད་འདི་འདྲས་ལ་ཀ་ཏར་གཞུང་གི་ཐོག་ནས་ད་གཞུང་གི་ནས་ཀ་ཏར་གི་སྐུ་ཚབ་ཀྱིས་དངུལ་རང་དཔེ་དངུལ་དམར་དམར་རྗེན་རྗེན་རང་ཕོན་ཆེན་པོ་སྤྲད་ནས་ས་ཡ་མང་པོ་སྤྲད་བྱས་འོས་ཤོག་བླུགས་པའི་སྐབས་ལ་འདི་བྱས། དེ་ནས་སྐབས་དེ་དུས་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་སྒྲིག་འཛུགས་ཀྱི་འགོ་འཛིན་དམ་པ་ཟེར་ནས་སེབ་བྷ་ལེ་ཊར་ཟེར་དེ་རེད། ཁོ་རང་ལ་སྒེར་གྱི་ཁེ་ཕན་ཞེ་པོ་རག་ཡོད་པའི་སྐད་ཆ། ད་དེ་དུས་སྤྱི་བཏང་ཕྱི་ལོགས་ནས་སྐྱོན་འཛུགས་འགྲོ་བསྡད་ཀྱི་ཡོད་རེད། སྲང་ལམ་གྱི་སྐད་ཆ་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་མཐའ་མའི་ཐག་གཅོད་དེ་ལ་ཡ་སེབ་བྷ་ལེ་ཊར་ཁོ་རང་གིས་ཀ་ཏར་ལ་སྤྲད་ན་འགྲིག་གི་འདུག་ཅེས་རྒྱལ་ཁབ་གཞན་དག་དེ་ཚོས་འོས་ཤོག་བླུགས་བྱས་ཐོབ་པ་རེད་པ། ད་ཡིན་ནའི་ལོ་གཉིས་རྗེས་ལ་ཡ་དེའི་སྐབས་ལ་ཡ་རྟོག་ཞིབ་བྱས་རྗེས་དེ་འདྲ་སུད་སི་ལན་ནང་ལ་དེ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་སྒྲིག་འཛུགས་ཀྱི་འོས་ཤོག་བླུགས་སྟངས་རེད། དེ་གི་མགྲོན་བདག་སྤྲད་སྟངས་ཀྱི་བརྒྱུད་རིམ་སྒང་ལ་ཡ་ཞིབ་འཇུག་བྱས་ཡོང་དུས། ཕ་གིའི་རྒྱུན་ལས་ཚོགས་མི་ཧ་ལམ་གཅིག་གཉིས་མེད་པ་ཚང་མའི་སྒང་ལ་ནག་ཉེས་ཕོག་པ་རེད། སེབ་བྷ་ལེ་ཊར་ཁོ་རང་ལ་ནག་ཉེས་ཕོག་རྗེས་ཕ་གི་ན་ཡོད་པའི་དེ་འདྲ་སེབ་བྷ་ལེ་ཊར་བཅས་སྤྱི་ཁྱབ་ཁོ་རང་དང་གཙོས་པའི་གི་རྒྱུན་ལས་ཚང་མ་བརྗེ་པོ་ཐེབས་དགོས་ཆགས་པ་རེད། བརྗེ་པོ་ཐེབས་ནས་ད་དེ་འདྲ་གི་ཨལ་ཧྥན་ཊི་ནོ་ཟེར་མཁན་ད་ཁོ་རང་གསར་པ་སླེབས་དུས་དེ་འདྲ་ཞིག་ག་སླེབས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཅིག་འགོ་སྟོད་རང་ནས་ཕ་གིར་སྤྲད་དགོས་དེ་རྙོག་དྲ་ཞེ་པོ་ཅིག་ད་ཡིན་ནའི་ཀ་ཏར་ཁོ་རང་གི་ལུང་པ་ལ་ཡ་མི་འབོར་ཆུང་ཆུང་རེད། གནམ་གཤིས་ཚ་པོ་རེད། རྩེད་ཐང་རྒྱ་ཆེན་པོ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ང་ཚོས་རྒྱབ་ཀྱི་ཡིན། འགྲོ་སོང་བཏང་གི་ཡིན། བཏང་པས་མ་ཚད་རྩེད་ཐང་འདི་ཚོ་ལྷུག་སྒྲིག་བྱས་ཡོད་པ། བཤིག་སྒྲིག་བྱས་ཡོད་པ་བྱས། རྩེད་ཐང་རྐང་རྩེད་སྤོ་ལོ་འགྲན་བསྡུར་ཚར་བས་ན་ལུང་པ་སྐྱོ་བོ་ཨ་ཧྥེ་རི་ཁའི་ལུང་པ་ཡིན་ན་རེད། ཨེ་ཤི་ཡའི་ལུང་པ་ཡིན་ན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྐང་རྩེད་སྤོ་ལོ་གི་མཐུན་རྐྱེན་མེད་པ་དེ་ཚོ་ལ་བསྡད་ཡོད་པའི་རྩེད་ཐང་དེ་མར་བཤིག་དེ་ཚང་མ་གྲུ་གཟིངས་ནང་དབོར་བྱས་ཕ་གིའི་རྩེད་ཐང་གསར་པ་གསར་རྐྱང་རྒྱག་ཡོད། ད་འདི་འདྲས་ཀྱི་ཁས་ལེན་མང་པོ་ཅིག་བྱས་བྱས་གང་ལྟར་མགོ་སྐོར་བསླུ་བྲིད་བཟོ་འདྲ་བྱས་བྱས་ཨེ་ཁོང་ཚོ་ལ་ཐོབ་རེད་ཅེས་སྐད་ཆ་འདི་བཤད། བྱས་ཙང་ད་ལྟ་ཡག་པོ་ཅིག་རྩ་ནས་བྱུང་ཡོད་ས་མ་རེད། ད་ད་ལྟ་ཉེ་ཆར་བལ་ཡུལ་གཅིག་པོ་གི་ཟེར་ན་བལ་ཡུལ་གྱི་གཞུང་གིས་ང་ཚོ་རྦད་དེ་ཕ་གིའི་ལས་ཀ་བྱེད་མཁན་མི་2100་ཤི་སོང་ཟེར། ད་མང་ཤོས་ད་ལྟ་རྒྱ་གར་བ་ཡིན་ས་རེད། ད་ཤེས་ཀྱི་མེད་པ་རེད་མ་གཏོགས་ད་གང་ལྟར་ལས་ཀ་བྱེད་མཁན་མང་བ་མི་200000་ལྷག་དེ་འདྲ་འདུག་ག་དེ་ནས་ཀུན་དགའ་ཚེ་རིང་ལགས། ད་ད་ལྟ་ཅིག་ཉེ་ཆར་ཨི་རན་གྱི་དེ་འགྲན་བསྡུར་བྱས་པའི་སྐབས་དེ་ཨི་རན་གྱི་རྩེད་འགྲན་རུ་ཁག་གི་དེ་འགྲན་བསྡུར་བྱེད་མཁན་ཚོ་གིས་ཨ་ནི་སོ་སོའི་རྒྱལ་གླུ་མ་བཏང་བ་རྦད་དེ་ཅིག་རྣམ་འགྱུར་ཅིག་བསྟན་སོང་། ད་དེ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་ཁོང་ཚོ་རྦད་དེ་ཨི་རན་ལ་ལོག་ཕྱིན་པ་ཡིན་ན་ཉེན་ཁ་ཞེ་པོ་འཕྲད་ཀྱི་རེད་ཟེར། དེ་འདྲ་མང་པོ་ཅིག་ཟེར་གྱི་འདུག་ཨི་རན་གྱི་རྩེད་འགྲན་པ་ཚོས་སོ་སོ་གི་རྒྱལ་གླུ། རྒྱལ་ཁབ་ཀྱི་རྒྱལ་གླུ་བཏང་བའི་སྐབས་དེ་རྒྱལ་གླུ་མ་བཏང་བའི་ངོ་རྒོལ་དེ་ག་རེ་གི་དོན་དག་ངོ་རྒོལ་བྱེད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ཕར་ཕྱིན་ན་ད་ཨི་རན་གྱི་ངོས་ནས་ད་ཉེན་ཁ་ཆེན་པོ་འཕྲད་རྒྱུ་ཡོད། འཕྲད་ཀྱི་མ་རེད་པས། རེད་རེད། ད་ད་ལྟ་ཨི་རན་གྱི་རྐང་རྩེད་སྤོ་ལོ་བ་ཁོ་རང་ཚོ་གིས་ད་ལྟ་རྒྱལ་གླུ་མ་གཏོང་ཡ་དེ་ཡང་གནད་དོན་གཅིག་ཆགས་ཤིང་། ད་ད་ལྟ་ཨི་རན་འདི་ད་ལྟ་རྒྱལ་ཁབ་ནང་ལོགས་ལ་ཁོ་རང་ཚོ་ཆབ་སྲིད་ཀྱི་རྙོག་གླེང་ཅིག་ཞུ་ཞིག་འདུག་ད་ལྟ་གཞུང་འཛིན་ཨི་རན་གྱི་སྲིད་གཞུང་འཛིན་ནི་གི་གཞུང་འཛིན་ད་ལྟ་ད་སྲིད་བློན་ལབ་དགོས་རེད། ད་དེ་ཁོང་ཚོ་གི་ཅིག་ཨི་རན་ནང་ལོགས་ལ་ཅིག་ད་སྤྱི་ཡོངས་ཀྱི་ཁོ་རང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་དེ་ཅིག་ནང་འཁྲུག་འདྲ་བོ་ཅིག་ཤོར་བསྡད་པ་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་བྱེད་ཅིག་ད་ཁོ་རང་ཚོ་ཡིན་ན་ད་ཅིག་ང་རང་ཚོ་མི་མང་ལ་ད་ཅིག་ག་ལོར་བཀག་སྡོམ་བྱེད་ཡ་དང་དེ་ཚོ་བྱེད་ཆོག་གི་མེད་ཟེར། ད་ཁོ་རང་ཚོ་གི་ཅིག་ད་ཁོ་རང་ཚོའི་སྐད་ཆ་འདྲ་བོ་ཟེར་དགོས་རེད། ད་སོ་སོ་གི་དེའི་རྒྱབ་སྐྱོར་མཚོན་དོན་ཆེད་དུ་ད་ཨི་རན་རྒྱལ་ཁབ་དེ་ད་ཅིག་རྒྱལ་གླུ་མ་བཏང་ཡ་དང་དེ་ཚོ་ཁོང་ཚོ་དེ་འདྲ་འདྲ་བོ་གནས་ཚུལ་ཅིག་འདུག་ད་ཡིན་ན་ཡང་དེའི་སྒང་གནས་ཚུལ་རྒྱས་པོ་ཞེ་དྲག་ཡང་ང་དེ་ཞེ་དྲག་བཤད་ཡ་མེད་ལགས་སོ། དེ། ལགས། དེ་ད་ལྟ་རྡོ་རྗེ་ཚེ་བརྟན་ལགས་བཀའ་མོལ་གནང་ཡ་དེ་ད་རྩ་བའི་ཨི་རན་ནང་ལ་དམ་དྲག་དེ་དུས་རྒྱུན་དུ་ཡོད་པ་རེད། སྨྲ་བརྗོད་རང་དབང་སྒང་ལ་རེད། དམངས་གཙོའི་ཐོབ་ཐང་ཐོག་ནས་རེད། འགྲོ་བ་མིའི་ཐོབ་ཐང་གང་ཅིའི་ཐོག་ནས་དཀའ་ངལ་ཅིག་ཡོད་པ་རེད། ཡིན་ནའི་ད་ལྟ་གློ་བུར་ཐོལ་རྒྱག་ཅིག་ལ་ད་ལོ་ཨི་རན་ལ་ཡ་ད་ཕལ་ཆེར་ཟླ་བ་གཅིག་ལྷག་འགྲོ་གི་རེད། ངོ་རྒོལ་མཚམས་ཆད་མེད་པ་ཅིག་ཟླ་བ་གཉིས་ལྷག་རེད་འགྲོ་གི་རེད་པ། ད་དུས་རྒྱུན་ཡིན་ན་ལམ་སང་དམག་མི་བཏང་བྱས་མེ་མདའ་རྒྱག་གི་རེད། བཙོན་ཁང་ནང་བཙུད་བྱེད་ཀྱི་རེད། བཙོན་ཁང་ནང་ད་ལྟའི་བཙུད་པ་རེད་མང་པོ། ཡིན་ནའི་འདི་ཙམ་མ་བྱས་ད་ལྟའི་དེ་ལ་ཡ་མི་མང་ནང་ལ་ཡ་དུས་རྒྱུན་དང་མ་འདྲ་བའི་སེམས་ཚོར་ཤུགས་ཆེན་པོ་སྐྱེས་ཏེ་བུད་མེད་དེ་འདྲ་ངའི་མིང་དེ་ལམ་སང་དྲན་མི་འདུག་མ་ཤ་ཟེར་གྱི། ཨོ་མ་ཤ་འདི་ལོ་22་བྱས་པའི་བུད་མེད་ཅིག་འདི་གི་གདོང་རས་གོན་མི་འདུག་བྱས་རྗེས་ཉེན་རྟོག་པས་ཁྲིད། རེད་བ། ཨེ་ནི་ཁྲིད་བྱས་ཡ་གའི་ཉེས་རྡུང་བཏང་པ་རེད། ག་རེ་བྱས་ནས་གང་ལྟར་ནང་ལ་ལོག་ཡས་མེད་པ་བཟོས་བྱས་རྗེས་ལ་བུ་མོ་དེ་གྲོངས་པ་རེད་བ། ད་འདི་སྒང་ལ་བུད་མེད་དེ་ཚོས་གཅིག་རྒྱབ་ལངས་ངོ་རྒོལ། ད་འདིའི་རྒྱབ་ལ་མི་མང་དེ་ཚོ་ལངས་བྱས། ད་གང་ལྟར་རྐྱེན་གཅིག་གི་ཐོག་ནས་ད་ད་ལྟ་བར་དུ་ཨི་རན་ནང་ལ་ཁོ་རང་ཚོ་གི་སྔས་མ་གི་གསར་བརྗེ་བྱུང་བ་ནས་བྱས་ངོ་རྒོལ་ལས་འགུལ་རྒྱ་ཆེ་ཤོས་ད་ལྟ་འུ་ཚུགས་མ་འདུས་གནས་སྟངས་དེ་རྐྱེན་གཅིག་གཞི་རྩའི་རྒྱུ་མཚན་མང་པོ་འབྱོར་ཏེ། དེ་མ་ཐག་གི་གནད་འགག་ཐུག་ས་འདི་ད་ལྟ་བུད་མེད་དེ་གམ་གནས་ཚུལ་དེ་ནས་བྱུང་ཤག་དེ་ད་ཀུན་དགའ་ཚེ་རིང་ལགས། ད་ང་ཚོ་ཅིག་འདི་རྩེད་འགྲན་གྱི་སྒོ་འབྱེད་ཀྱི་སྐབས་བ་ཡིན་ན་ད་དེ་འདི་དཔེ་དེ་མཐུན་སྒྲིལ་ར་བས་མི་ཚང་མ་འདྲ་མཉམ་ར་དེ་འདྲ་གི་གཏམ་བཤད་ད་སྙན་པོ་ཞེ་པོ་དེ་འདྲ་བྱས་སོང་། ཡིན་ན་ད་ཨོ་ལིམ་ཕིག་ཡིན་ན་རྒྱལ་སྤྱིའི་རྐང་རྩེད་སྤོ་ལོ་འདི་ཚོ་གི་ཅིག་དབྱེ་འབྱེད་ཀྱི་རང་བཙན་རྒྱལ་ཁབ་མིན་པ་ཡིན་པ་ཡིན་ན། ཅིག་ད་དམིགས་བསལ་དམིགས་བསལ་མ་གཏོགས་ཅིག་མི་ས་ཡ་མང་པོ་ཡོད་པ་ཡིན་ན་དེ་ན་ཚུད་ཀྱི་མེད་པ་བཟོ་འདྲ་ཅིག་དབྱེ་བ་ཅིག་གཉེར་བའི་དེ་ཅིག་གཉའ་གནོན་བྱེད་མཁན་གཙོ་བོ་དེ་འདི་འདྲ་ར་ཅིག་ཡིན་པ་བཟོ་འདྲ་ཅིག་མཐོང་གི་འདུག་དེ་ལ་ཁྱེད་རང་ཅིག་ལྟ་ཚུལ་ག་རེ་ཡོང་གི་འདུག་རེད་རེད། ད་ད་ལྟ་ང་ཚོ་ཨོ་ལིམ་ཕིག་ཡིན་ན་ཨོ་ལིམ་ཕིག་རྩེད་འགྲན་ད་དེ་ཚོགས་པ་དེ་ན་ཉེ་ཆར་འདི་རྒྱ་ནག་ལ་ཡང་དེ་དགུན་ཁ་གི་ཨོ་ལིམ་ཕིག་རྩེ་བཅུག་ཡ་དང་། ད་ད་ལྟ་རྐང་རྩེད་ད་ལྟ་ང་ཚོ་རྒྱལ་སྤྱིའི་རྐང་རྩེད་སྤོ་ལོ་གི་སྒྲིག་འཛུགས་འདི་ཡིན་ན་ད་ཁ་ཏར་ལ་ཅིག་རྙོག་གླེང་དེ་འདྲ་བཅུག་ཡིན་ན་ཡང་། ད་ཅིག་ཁོ་གོ་སྐབས་འདི་སྤྲད་ཡ་དང་། ད་དེ་འདྲ་གི་གནས་ཚུལ་ད་སྤྱིར་བཏང་གི་ད་ཚོགས་པ་ཆེ་ཁག་དེ་ཚོ་ལ་ཡང་ཅིག་ལྷག་པར་དུ་ད་ལྟ་ཉེ་ཆར་ད་ང་ཚོ་ནད་ཡམས་དང་དེ་འདྲ་རྐྱེན་པས་ད་དམིགས་བསལ་གི་ད་རྐང་རྩེད་སྤོ་ལོ་ཚོགས་པ་དེ་འདྲ་ན་མང་པོ་ལ་ད་བརྡབ་གསིག་དང་གྱོང་གུད་ཆེན་པོ་རག་བསྡད་ཡོད་རེད། ད་སྔོན་མ་འགྲོ་བ་ཡིན་ན་ད་ལྟ་ང་ཚོ་སྦར་སི་ལོ་ན་ལ་ཅིག་ད་ལྟ་སི་པན་གི་རྦད་དེ་ཁོ་རུ་ཁག་དཔེ་སྐད་གྲགས་ཆེན་པོ་ད་རྦད་དེ་འགྲོ་སོང་དང་དེ་འདྲ་སྒང་ནས་ཞུ་ད་ཅིག་དཔལ་འབྱོར་དང་དེ་འདྲ་སྒང་ནས་ཁོ་རང་ཚོ་མཐུན་རྐྱེན་ཡོད་བསྡད་པ་ཅིག་རེད་དེ། ད་ན་ཚ་དང་དེ་འདྲ་དབང་གིས་ད་དེང་སང་སོ་སོ་སྤོ་ལོ་རྩེ་མཁན་ད་ཡག་ཤོས་ཅིག་ད་ད་ལྟ་མེ་སི་ཞུ་དགོས་རེད་བ། ད་མེ་སི་ཁོ་རང་ཡག་ཤོས་ཅིག་རེད། ད་ལོ་དེ་འདྲ་མང་པོ་ཅིག་ལ་གཅིག་བརྩིས་ཏེ་ད་དེ་ཚོ་ཅིག་མ་བཙོང་རང་བཙོང་ཆགས་དགོས་ཡ། ད་དེ་འདྲ་གི་གནས་སྟངས་དང་ད་དཔལ་འབྱོར་གི་གནས་སྟངས་དང་དེ་ཚོ་གང་ཅིའི་སྒང་ནས་ཁོ་རང་ཚོ་ད་ཚོགས་པ་སྒྲིག་འཛུགས་དེ་ཚོ་ཅིག་དཀའ་ངལ་ཅིག་འཕྲད་དེ་ཡོད་ཀྱི་རེད་དྲན་གི་འདུག་ད་དེ་འདྲ་བྱས་བྱས་ད་ད་ལྟ་ཨོ་ལིམ་ཕིག་དེ་རྩེད་འགྲན་ཡིན་ན་རེད། ཁ་ཏར་གི་རྩེད་འགྲན་ཡིན་ན་རེད། ད་དེ་འདྲ་ཅིག་རྒྱལ་ཁབ་འདི་ཚོ་གི་ད་ཅིག་སྟོབས་འབྱོར་དང་དེ་ཚོ་གི་ཨ་ནི་རྗེས་ལ་སྤོ་ལོ་དང་དེ་ཚོ་ཅིག་མར་མི་མང་པོ་ཅིག་གིས་བལྟས་དེ་འདྲ་བྱས་ན་ད་དེ་སྒང་ལ་ཡང་ཅིག་ཡོང་སྒོ་ཅིག་དང་དེ་འདྲ་མང་པོ་ཅིག་ད་ཚོགས་པ་སྒྲིག་འཛུགས་ཁོ་རང་ཚོ་ལ་ཡང་ཡོང་བསྡད་ཡོད་ར། ད་དེ་འདྲ་གི་རྐྱེན་གྱིས་ཡིན་གྱི་རེད་དྲན་གྱི་ཡོད། ད་གཞན་པ་དམིགས་བསལ་གྱི་ཡང་ཅིག་རྒྱུ་མཚན་དེ་འདྲ་ཡང་ངས་དམིགས་བསལ་ཡང་ཞུ་ཡ་མེད། དོན་གྲུབ་ལགས། ད་མཐའ་མ་དེ་ཡིན་ན་མི་རང་བཙན་རྒྱལ་ཁབ་མ་རེད། ད་ད་ལོ་ཝེལ་སི་འདུག་བ། ལགས། དེ་ག་འདྲས་ཡོང་ཆོག་གི་ཡོད་རེད། ད་ང་ཚོ་སྐར་མ་གཉིས་མ་གཏོགས་སྐར་མ་གཅིག་དང་ཕྱེད་ཀ་མ་གཏོགས་མི་འདུག་ད་ཝེལ་སི་དེ་རེད། ད་ལྟ་དུས་རྒྱུན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཟེར་དུས་དེ་ན་འཛམ་གླིང་རྒྱལ་ཁབ་204་ཡོད་རེད་བ། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་སྒྲིག་འཛུགས་ནང་རྒྱལ་ཁབ་211་བརྩི་དགོས་རེད། ད་11་དེ་ཡོང་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ལ་ས་མིག་ཡོད་མ་རེད་དེ། ཡིན་ནའི་རྐང་རྩེད་སྤོ་ལོའི་རྩེད་པའི་སྐབས་ལ་ཁོང་ཚོ་རང་བཙན་རྒྱལ་ཁབ་ལ་ངོས་འཛིན་བྱས། དཔེར་ན་ཀ꯭རའི་མི་ཡ་ཟེར་དེ་སྔས་མ་ཡུཀ་རེན་ཁོངས་གཏོགས་རེད་བ། འདི་དེང་སང་ར་ཤི་ཡ་གིས་ཕར་འཕྲོག་བྱས་པ་རེད། ཡིན་ནའི་རྐང་རྩེད་སྤོ་ལོའི་འགྲན་བསྡུར་སྐབས་ལ་ཁོང་ཚོ་རང་བཙན་རྒྱལ་ཁབ་ངོ་བོའི་ཐོག་ནས་ཡོང་དགོས་རེད། དེ་ནང་བཞིན་ཝེལ་སི་དང་ཨའི་ར་ལེན་ཌི། སི་ཀོ་ཊི་ལེན་ཌི། ཨོ། དེ་ཚོ་ང་ས་སྔ་མོ་ཡིན་ན་ཊིམ་གཅིག་རེད། དབྱིན་ཇི་དང་ཁོང་ཚོ་ཚང་མ་གཅིག་ད་ཡིན་ནའི་ད་ལྟ་ཁོང་ཚོ་རང་སྐྱོང་ས་ཁུལ་ཡིན་ཙང་རང་སྐྱོང་ས་ཁུལ་དེ་ཚོ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་ཡ་ཨེ་ནི་ལོག་ཏུ་ཡིན་པའི་རང་བཙན་རྒྱལ་ཁབ་ལ་ངོས་འཛིན། ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དགོན་གསར་དོན་གྲུབ་རྣམ་རྒྱལ་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་རྩེད་འགྲན་ལ་དོ་སྣང་གནང་མཁན་ཀུན་དགའ་ཚེ་རིང་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ཡང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ།